བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་རབ་གནས་ཤིང་འབྲུག་ལོའི་ལོ་གསར་བ་འདིའི་ནང་དུ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་དགའ་བསུ་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་གཟའ་འཁོར་སྔོན་མའི་ནང་ལ་བོད་དོན་དང་འབྲེལ་བའི་སྙན་ཐོ་གལ་ཆེན་པོ་གཉིས་ཐོན་ཡོད་པ་དེའི་སྐོར་ནས་བགྲོ་གླེང་ཞུ་རྒྱུ་ལས། བཙན་བྱོལ་བོད་མིས་མྱོང་བཞིན་པའི་རྒྱལ་མཚམས་བརྒལ་བའི་གཉའ་གནོན་དང་། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཁ་པར་གྱི་ནང་ལ་ལྟ་རྟོག་བྱེད་བྱེད་ཀྱི་མཉེན་ཆས་ཤིག་འཇུག་བཞིན་པ་བཅས་བོད་འབྲེལ་སྙན་ཐོ་གལ་ཆེན་པོ་འདི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་ནང་དུ་ད་བོད་མི་ཚོ་ལ་དྲག་གནོན་གྱི་སྲིད་བྱུས་འདྲ་མིན་འཛིན་བཞིན་པ་དེ་གསར་བ་གང་ཡང་མ་རེད་དེ། ད་ལྟ་རྒྱ་ནག་གཞུང་གིས་བོད་མི་བཙན་བྱོལ་བ་ཚོའི་བོད་དུ་ཡོད་པའི་ཕ་མ་སྤུན་མཆེད་དེ་ཚོའི་བདེ་འཇགས་གཏའ་མ་ལ་བཞག་བྱས་བཙན་བྱོལ་བའི་ལས་འགུལ་དང་སྨྲ་བརྗོད་འགོག་ཐབས་བྱེད་བཞིན་པ་སྙན་ཐོ་དེའི་ནང་དུ་བཀོད་ཡོད་པ་མ་ཟད། བཙན་བྱོལ་བོད་མིའི་ཁྲོད་དུ་རྒྱའི་གསང་ཉུལ་བ་འགྲེམས་འཇོག་བྱས་ཡོད་པའི་དོགས་སྣང་གི་འོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནུས་སྟོབས་ཇེ་ཞན་དུ་འགྲོ་བཞིན་པ་དང་། བོད་མི་ཕན་ཚུན་བར་གྱི་ཡིད་ཆེས་ལ་དོ་ཕོག་ཐེབས་བཞིན་པ་སོགས། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་འཛམ་གླིང་ཁྱོན་ཡོངས་སུ་ཡོད་པའི་བོད་མི་བཙན་བྱོལ་བ་ལ་གཉའ་གནོན་བྱེད་བཞིན་པའི་སྐོར་ནས་སྙན་ཐོ་ཞིག་ཐོན་ཡོད་པ་དེ་རེད། དེ་ཡིན་དུས་ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་སྙན་ཐོ་འདི་འདོན་སྤེལ་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་གདན་འདྲེན་ཞུས་ཏེ། སྙན་ཐོ་དེའི་སྐོར་གྱི་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་ཟླ་བ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་རྒྱལ་ལགས། ཐོག་མ་དེ་ལ་ད་ལྟ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བྱས་དྲག་གནོན་ལབ་ན་འདྲ། ཡང་ན་གཉའ་གནོན་བྱེད་བཞིན་པ་འདིའི་སྐོར་ནས། ད་དཔེ་བཞག་ན་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཡུ་གུར་བ་ལ་དཀའ་སྡུག་མྱོང་བཞིན་པ་དེ་ཚོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དེ་འདྲའི་གི་སྙན་ཐོ་བཏོན་སོང་། ད་ག་ནང་བཞིན་གྱི་ད་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་རྒྱ་རིགས་དེ་ཚོ་ལ་རྒྱ་ནག་གིས་ཡ་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་བཞིན་པ་གི་སྐོར་ནས་སྙན་ཐོ་དེ་འདྲའི་ཐོན་ཡོད་པ་རེད། ཡིན་ན་ཡང་ང་ཚོའི་བོད་པ་ལ་ད་བོད་མི་བཙན་བྱོལ་བ་ལ་རྒྱལ་མཚམས་བརྒལ་ནས་རྒྱ་ནག་གི་གཉའ་གནོན་བྱེད་བཞིན་པ་འདིའི་སྐོར་ནས་ཁྱེད་རྣམ་པ་གི་སྙན་ཐོ་འདི་ཐོག་མ་ཆགས་བཞིན་འདུག་འདི་ད་ལྟ་བར་དུ་མ་བཏོན་ཡ་དང་། ཡང་ན་ད་གཞི་ནས་འདོན་དགོས་ཡ་འདི་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་ཡོད་ན། ལགས་རེད། ཚེ་རིང་རྒྱལ་ལགས། ད་ལྟ་ཁྱེད་རང་གིས་ཞུས་པ་ནང་བཞིན་ར། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་ཆ་ལ་ཨ་ནི་དམིགས་བསལ་གྱི་རྒྱ་ནག་གི་རྒྱལ་མཚམས་ནས་བརྒལ་བྱས་ཨ་ནི་གཉའ་གནོན་བྱེད་བྱས་ཅིག་ཡོད་ར། དེའི་སྒང་ལ་གླེང་མོལ་ལ་ནི་ད་སྐད་ཆ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་གཉའ་གནོན་བྱེད་ས་དེ་མང་ཆེ་བ་ཅིག་ཡུ་གུར་གྱི་མི་རིགས་དང་། ད་ག་ནང་བཞིན་གྱི་ཧོང་ཀོང་གི་མི་རིགས་དང་རྒྱ་མི་རིགས་ཁོ་རང་ཚོ་ལ་ཅིག་གནོད་སྐྱོན་ཆེན་པོ་ཅིག་ཐེབས་ཀྱི་ཡོད་དེ། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་འདི་སྒང་ལ་ཡག་པོ་ཞེ་པོ་བཀོད་བཞག་ཡོད་རེད། ད་ག་ནང་བཞིན་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོའི་གི་བོད་པའི་གི་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་ད་བོད་མི་མང་པོ་ཅིག་ཡོད་ར། ཁོ་རང་ཚོ་ལ་ཡང་ད་ལྟ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་པའི་གི་གནས་སྟངས་འདི་སྒང་ལ་ད་ལྟ་བར་དུ་སྙན་ཐོ་གཅིག་མེད་བསྡད་པ་འདི་རྣམ་པ་གསལ་པོ་ཞེ་པོ་ཅིག་རེད། འདིའི་སྙན་ཐོ་དེ་འདྲ་ཅིག་ཏན་ཏན་རྡོག་རྡོག་ཅིག་མེད་དུས་ཙམ་པ་ལ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་ད་ག་ལབ་དགོས་རེད། བོད་ཀྱི་ཕྱི་ལོགས་ཡོད་པའི་བོད་མི་ཚོ་ལ་ཨ་ནི་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ཧ་ལམ་ད་ཆགས་ཀྱི་མེད་པ་རྣམ་པ་ཅིག་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ཨ་ནི་དེ་འདྲ་ཅིག་ཡོང་དུས་ཙམ་པ་ལ་ང་རང་ཚོ་ཚོ་ཡིན་པ་ན་ད་ང་ཚོ་བཙན་བྱོལ་ནང་ལོགས་འཚར་ལོངས་བྱས་བཞག་པ་ཅིག་རེད། བཙན་བྱོལ་གྱི་ནང་ལོགས་ལ་རྟེན་གཞི་བྱས་པའི་ད་ཚོགས་པ་ཅིག་དེ་ད་ཅིག་ལས་ཀ་བྱེད། བོད་ཀྱི་འཐབ་རྩོད་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ང་རང་ཚོའི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཅིག་ལྟ་ཡོང་དུས་ཙམ་པ་ལ་ཡ། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱས་ཏེ་ང་ཚོ་བོད་པ་ཚོ་ལ་ཡ་འདིའི་སྐད་ཆ་འདི་གསར་པ་དེ་འདྲའི་གང་ཡང་མ་རེད་ཤག་ར། ཅིག་ལོ་རྒྱུས་ནང་ལྟ་ཡིན་པ་ཡིན་ན་འདི་ང་ཚོ་ལ་གནོན་ཤུགས་འདི་ཏན་ཏན་ཅིག་ཡོད་བསྡད་པ་འདི་གསལ་པོ་ཞེ་པོ་རེད་ཤག་ལྷག་པར་དུ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ཁོ་རང་སྲིད་འཛིན་2012་ནས་འདུག་སེ་བསྐོ་བཞག་བྱས་རེད། དེ་ནས་དམིགས་སུ་བཀར་བྱས་ད་ལྟ་ཁོ་རང་གི་སྲིད་འཛིན་གྱི་དུས་ཡུན་ད་ལྟ་གཉིས་པ་ཅིག་ཡོད་ར། 2017་ནས་18་འདིའི་བར་དུ་འདི་ནང་ལོགས་ལ་རྒྱ་ནག་གི་རྒྱལ་མཚམས་ནས་བརྒལ་བྱས་གཉའ་གནོན་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བའི་རྐྱེན་གྱིས་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་འདིའི་སྒང་ལ་ཅིག་གནོན་ཤུགས་ཆེན་པོ་ཅིག་སླེབས་བསྡད་པ་འདི་རྣམ་པ་གསལ་པོ་ཞེ་པོ་ཅིག་ཡོད་དུས། ང་ཚོའི་གི་ངོས་ནས་ཨ་ནི་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། འདིའི་སྒང་ལ་ཅིག་འབད་བརྩོན་ཅིག་བྱས་བྱས་སྙན་ཐོ་དེ་འདྲ་ཅིག་སྤྱི་ཚོགས་ནང་ལོགས་དེ་འདྲ་ཅིག་ཁྱབ་བསྒྲགས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་མ་འོངས་པ་ང་རང་ཚོ་འཐབ་རྩོད་ནང་ལོགས་ཡིན་པ་ནས་དེ་འདྲ་ཅིག་སྒང་ལ་ཅིག་ཕན་ཐོགས་ཀྱི་རེད་བསམ་བསམ་གྱི་རེ་བ་ཅིག་བརྒྱུད་ནས་ང་ཚོའི་གི་སྙན་ཐོ་དེ་བཏོན་ཡ་གནས་སྟངས་ཅིག་ཆགས་རེད། གཉིས་པ་དེ་ལ་གནད་དོན་འདི་ཕྱི་ལོགས་ཅིག་ཁྱབ་བསྒྲགས་མ་ཆགས་པའི་རྒྱུ་མཚན་ཅིག་ག་རེ་ཤག་ཟེར་ན། ང་ཚོའི་གི་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་ཅིག་ཡོད་རེད་བ། དེ་ཅིག་ཧ་ལམ་ད་ཅིག་རྒྱུན་ལྡན་གྱི་རྣམ་པ་འདྲ་བོ་ཅིག་བཟོས་བཞག་པ་དེ་གསལ་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན། རྒྱ་ནག་གི་རྒྱལ་མཚམས་ནས་བརྒལ་བའི་གཉའ་གནོན་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ་རྒྱལ་སྤྱིའི་གི་ཁྲིམས་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་མང་པོ་ཞེ་པོ་ཅིག་འདི་ནང་རྡོག་རོལ་འགྲོ་གི་ཡོད་རེད། དམིགས་བསལ་གྱི་འདི་ནང་ལོགས་ལ་གང་ཟག་ཅིག་ད་སོ་སོ་དམངས་གཙོ་གི་ལུང་པ་ཅིག་ན་རང་དབང་གི་ལུང་པ་ཅིག་ན་བསྡད་ཡོད་དུས་ཙམ་པ་སོ་སོ་གི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ལོངས་སུ་སྤྱོད། ལྷག་པར་དུ་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་དང་ ཅིག་གནས་ཚུལ་ཡར་མར་སྤེལ་གྱི་རང་དབང་དེ་ང་ཚོ་ལ་ཡོད་དུས། རྒྱ་ནག་གི་རྒྱལ་མཚམས་བརྒལ་ཅིག་གཉའ་གནོན་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་ཅིག་དེ་འདྲས་ཐོབ་ཐང་རིགས་དེ་ལོངས་སུ་སྤྱོད་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་དུས། དེ་འདྲས་ཀྱི་གནས་སྟངས་དེ་ང་ཚོས་ཀྱི་ཅིག་ཛ་དྲག་ཅིག་མ་བརྩིས་པ་ཡིན་ན། ཨ་ནི་ཅིག་ག་ལེ་ག་ལེ་ང་ཚོས་ཀྱི་སྤྱི་ཚོགས་ནང་ལོགས་དེ་འདྲས་སྒང་ལ་འཐབ་རྩོད་བརྒྱུད་ནས་དེ་ཉམས་ཆག་ཅིག་ཡོང་གི་ཡོད་པ་དེ་ཅིག་ང་ཚོས་ཉེན་ཁ་ཅིག་མཐོང་བྱས། ཨ་ནི་འདིའི་སྒང་ལ་ང་ཚོས་ཀྱི་སྙན་ཐོ་བཏོན་ཡས་ཀྱི་གནས་སྟངས་དེ་འདྲས་ཤིག་ཆགས་རེད་ལགས། ལགས་སོ། ཨ་ནི་ད་ལྟ་ད་ཁྱེད་རྣམ་པ་གི་སྙན་ཐོ་དེ་གསལ་བསྒྲགས་ད་དེ་ཚོའི་ནང་ལ་ལྟ་ཡོང་དུས་སྐབས་ལ་དཔེ་བརྗོད་མང་པོ་བཀོད་བཞག་འདུག་གཙོ་བོ་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་ཀྱི་འདུག་ལབ་དུས་སྐབས་ལ། གཉའ་གནོན་ག་འདྲས་ག་འདྲས་རིགས་བྱེད་ཀྱི་འདུག་ད་ཁྱེད་རྣམ་པ་གི་མི་མང་པོ་མཉམ་དུ་སྐད་ཆ་བཤད། དཔེ་བརྗོད་མང་པོ་ཡོད་ཀྱི་རེད་བ། ད་སྤྱི་བཏང་གི་ད་ལྟ་རྒྱལ་མཚམས་བརྒལ་ནས་གཉའ་གནོན་ཟེར་དུས་ཙམ་པ་ལ་ཡ། ད་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ལས་ཀ་བྱེད་མཁན་ཚོགས་པ་མང་པོ་ཅིག་ཡོད་ར། ཁོ་རང་ཚོ་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་སྟངས་འདི་སྒང་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་མ་འདྲ་མང་པོ་ཅིག་འདུག་ད་ཡིན་པ་ནི་ད་ལྟ་ང་ཚོའི་གི་ད་འདི་སྙན་ཐོ་འདི་བོད་པའི་གི་སྤྱི་ཚོགས་ལ་ཅིག་གཞི་བཞག་བྱས་སྙན་ཐོ་ཅིག་ཡིན་དུས་ཙམ་པ་ལ། ང་རང་ཚོའི་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་ཟེར་ན་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད་ལབ་དེ། ང་ཚོའི་གི་ད་ལྟ་རྒྱལ་སྤྱིའི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་ཚོགས་པ་ད་ལྟ་རང་དབང་ཁང་པ་ཡོད་ར། ཁོ་རང་ཚོའི་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་འགྲེལ་བཤད་རྒྱག་སྟངས་དེ་ང་ཚོའི་གི་སྤྱི་ཚོགས་དེ་དང་ཏག་ཏག་བསྡད་པ་འདྲ་ཅིག་རེད་ཤག་ད་ཁོ་རང་ཚོའི་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་དུས་ཙམ་པ་ལ་ཡ། ཅིག་རྒྱལ་ཁབ་ཅིག་གིས་སོ་སོའི་གི་ས་མཚམས་ནས་བརྒལ་བྱས། ཨ་ནི་ཕྱི་ལོགས་ལ་ཡོད་བསྡད་པའི་གི་བཙན་བྱོལ་ནང་ཡོད་བསྡད་མི་སྣ་ཡོད་ར། ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ལྷག་པར་དུ་བཙན་བྱོལ་ནང་ལོགས་མི་སྣ་ནང་ལོགས་ནས་ད་ད་ལྟ་རྒྱ་ནག་གཞུང་ལ་ཡ་སྐྱོན་བརྗོད་བྱེད་མཁན་གྱི་རུ་ཁག་མི་སྣ་ཁོ་རང་ཚོ་ལ་ཡ་ཅིག་རྒྱལ་མཚམས་བརྒལ་བྱས། ཨ་ནི་ཁ་བཀག་ཡ་དང་འཇིགས་སྐུལ་བྱེད་ཡ་དང་སུན་པོ་བཟོ་ཡ་ཅིག་ཡོད་ར། དེ་འདྲས་ཀྱི་ཅིག་བྱེད་བསྡད་ཡ་དེ་ལ་ཨ་ནི་རྒྱལ་མཚམས་བརྒལ་ནས་གཉའ་གནོན་དེ་ཅིག་ངོས་འཛིན་གྱི་ཡོད་ར། ད་འདི་ང་ཚོའི་གི་སྤྱི་ཚོགས་དེ་ལ་ཏག་ཏག་བསྡད་ཀྱི་འདུག་གང་ཡིན་ཟེར་ན་ང་རང་ཚོའི་གི་ད་ལྟ་གི་སྙན་ཐོ་འདི་ནང་ལོགས་ལ་ད་ཅིག་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ། ད་ལོ་གཉིས་མ་ཟིན་ཙམ་ང་ཚོའི་སྙན་ཐོ་འདི་ལ་དུས་ཚོད་ཅིག་བཏང་ཡོད་རེད། འདི་ནང་ལོགས་ལ་བཅར་འདྲི་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ཚོགས་འདུ་གསང་བ་གི་ཚོགས་འདུ་ཁག་དེ་འདྲ་ང་ཚོས་གི་ཁ་ཤས་ཤིག་ཚོགས་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་སྒང་ལ་གནད་དོན་ད་ག་ལབ་དགོས་རེད། མང་ཤོས་འདྲ་བོ་ཅིག་ད་ཡོང་བསྡད་པ་འདི་སྣ་ཁ་བཞི་འདྲ་བོ་ཅིག་ཆགས་ཀྱི་འདུག་དང་པོ་འདི་ད་རྒྱ་ནག་གཞུང་གིས་ཁོ་རང་ཚོས་ཀྱི་འབད་བརྩོན་ཅིག་བྱེད་བྱས། ད་ལྷག་པར་དུ་བོད་ནང་ལོགས་ཡོད་བསྡད་པའི་བོད་མི་དང་ད་ག་ནང་བཞིན་གྱི་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་ཁོ་རང་ཚོ་གཉིས་ཀྱི་བར་དུ་ལ་འབྲེལ་བ་འདི་རྩ་བ་ནས་མེད་པ་བཟོ་ཡ་དང་། ཨ་ནི་ཅིག་ཕར་ཚུར་འབྲེལ་གཏུག་བྱས་ཏེ་ཅིག་ཁག་པོ་ཞེ་པོ་ཅིག་བཟོ་ཡ་གི་གནས་སྟངས་ཅིག་ཡོད་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་གཉིས་པ་འདི་ལ་ཡ་ཨ་ནི་ཅིག་རྒྱ་ནག་གཞུང་གིས་ག་ལབ་དགོས་རེད། བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་སོ་པ་རིགས་དེ་འདྲ་བཏང་བྱས། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ཀྱི་མི་གི་ཡར་མར་ལ་གནས་ཚུལ་དེ་ཚོ་བསྡུ་རུབ་བྱེད་ཡ། ད་འདི་སོ་པ་རིགས་དེ་བཏང་ཡ་ལབ་དུས་དངོས་སུ་མི་སྣ་རང་བཏང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་དེང་སང་གི་དུས་ཚོད་ལ་སྤྱི་ཚོགས་དྲ་ལམ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་དུས། སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ཡང་ཅིག་བོད་པའི་གི་འཐབ་རྩོད་ཀྱི་དོན་དག་ལས་ཀ་བྱེད་མཁན་ཡིན་དེ་འདྲའི་འདྲ་བོ་དང་། ཅིག་བོད་པའི་གི་སྤྱི་ཚོགས་འཐབ་རྩོད་ལ་ཅིག་སེམས་ཤུགས་ཞེ་པོ་ཡོད་བསྡད་པའི་གི་རྣམ་པ་དེ་འདྲའི་གི་བརྒྱུད་བྱས། ད་རྡོག་རྡོག་དེ་ཚོ་ཁོ་རང་ཚོ་ད་འཐབ་རྩོད་ད་ལྟ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་རང་རེད། ཁོ་རང་ཚོས་དེ་འདྲའི་འདྲ་བོ་རྣམ་པ་འཁྱེར་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡར་མར་མི་གི་གནས་ཚུལ་དེ་ཚོ་ཡར་བསྡུ་རུབ་བྱས་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཕར་ཚུར་ཡིད་ཆེས། ཐ་ན་ཡིད་ཆེས་བརླག་ཡ་དེ་འདྲའི་བཟོ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་གསུམ་པ་དེ་ལ་ད་ཅིག་བོད་ནང་ལོགས་ཡོད་བསྡད་པ་ནང་མི་ཡོད་བསྡད་པ་གལ་སྲིད་བཙན་བྱོལ་ནང་ཡོད་པ་ན་ཁོ་རང་ཚོ་ལ་ཡ་ཨ་ནི་ཕ་གིའི་ནང་ལོགས་ལ་ཡོད་བསྡད་པའི་གི་བོད་མི་ཚོ་ལ་ཅིག་ད་ཁོ་རང་ཚོས་ཀྱི་འཇིགས་སྐུལ་བྱེད་ཡ་དང་ཉེན་བརྡ་སྤྲད་ཡ་དང་། ད་ག་ནང་བཞིན་གྱི་ཞེད་སྣང་བཀོད་བྱས། ཨ་ནི་ཕྱི་ལོགས་ལ་ཡོད་བསྡད་པའི་ཁོ་རང་ཚོའི་གི་སྤུན་མཆེད་དེ་ཚོ་ལ་ཡ་ད་ག་ལབ་དགོས་རེད། འཐབ་རྩོད་ང་ཚོའི་གི་འཐབ་རྩོད་ཀྱི་ནང་ལོགས་ལ་ད་མཉམ་ཞུགས་བྱེད་བསྡད་མཁན་ཡིན་པ་ཡིན་ན། དེ་འདྲས་ཅིག་རྩ་བ་ནས་བྱེད་མ་ཐུབ་པ་བཟོ་ཡ་དང་། ཨ་ནི་ཅིག་ནུས་པ་ཡིན་ནའི་བརླག་པ་དེ་འདྲས་ཀྱི་གནས་སྟངས་ཅིག་རྣམ་པ་གསལ་པོ་ཞེ་པོ་རེད་ཤག་བཞི་པ་དེ་ལ་ཡ་ད་འདི་ཆགས་ཀྱི་འདུག་བོད་ནས་ཡིན་པ་ཡིན་ནའི་ད་བོད་ནས་ཨ་ནི་ཅིག་སོ་སོ་སྤུན་ཀྱག་ཕ་མ་སྤུན་མཆེད་ཡིན་ནའི་རེད། སྤུ་གུ་ཡིན་པ་ཡིན་ནའི་རེད། ཅིག་རྒྱ་གར་ལ་སློབ་སྦྱོང་བྱེད་བསྡད་པ་དང་། ཅིག་དཔལ་འབྱོར་གྱི་བརྒྱུད་ནས་ཅིག་རོགས་རམ་བྱེད་བསྡད་ཡོད་ར། དེ་འདྲའི་བརྒྱུད་ལམ་མང་པོ་ཅིག་བཀག་བྱས། ཨ་ནི་ཅིག་ད་ལམ་ཁ་འདི་ཁོ་ར་དཔལ་འབྱོར་གྱི་ཐོག་ནས་མང་པོ་ཅིག་བཀག་བྱས། ཨ་ནི་ཅིག་གི་ཕར་ཚུར་གྱི་ནས་ད་ག་ལབ་དགོས་རེད། ནུས་པ་དེ་ཚོ་ཡིན་ན་ཅིག་ཡར་མར་ད་ཅིག་བཀག་སྡོམ་བྱས་དང་། ད་ག་ནང་བཞིན་གྱི་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་སྤྲད་བསྡད་ཡ་འདི་རྣམ་པ་གསལ་པོ་ཞེ་པོ་རེད་ཤག་ད་འདི་འདྲ་འདི་ཚོ་བཞི་འདྲ་ཞིག་མིན་ན་ང་ཚོའི་གི་ད་ལྟ་སྙན་ཐོ་འདི་ནང་ལོགས་ལ་བཀོད་བཞག་པའི་ད་མྱོང་ཚོར་མང་པོ་ཅིག་བཀོད་ཡོད་རེད། འདི་ནང་ལོགས་ནས་འདི་བཞི་འདི་ད་མང་ཤོས་འདྲ་ཞིག་དེ་འདྲ་འདྲ་ཞིག་སླེབས་ཀྱི་འདུག་ལགས། ལགས་སོ། ད་ལྟ་ཁྱེད་རྣམ་པ་གི་དོན་ཚན་གཙོ་བོ་བཞི་དེའི་ནང་ལ་དོན་ཚན་མཐའ་མ་དེ་བོད་ནང་གི་ཕ་མ་སྤུན་མཆེད་སོགས་ནས་དངུལ་གཏོང་ལེན་མི་ཐུབ་པ་བཟོས་ནས་བཙན་བྱོལ་བོད་མིའི་འཚོ་བར་དཀའ་ཁག་སྤྲོད་ཐབས་བྱེད་བཞིན་པ་ཟེར་ཡ་འདི། ད་བཙན་བྱོལ་བོད་མི་དེ་ཚོ་ལ་ཡར་བསྐུར་ཐུབ་ཀྱི་ཡོད་མ་རེད་དེ། ད་ག་ནང་བཞིན་གྱི་ཡ་ཕྱི་ལོགས་ན་ཡོད་པ་གི་བོད་མི་ཁ་ཤས་ཀྱིས་སོ་སོའི་ཕ་ཡུལ་ད་ཅིག་གྲོང་གསེབ་ད་དེ་འདྲའི་ཡིན་དུས་ཡ་སློབ་གཉེར་གནང་མཁན་ད་དེ་འདྲའི་ལ་ཕལ་ཆེར་སློབ་ཡོན་ད་དེ་འདྲའི་བསྐུར་དགོས་བསམ་པ་དེ་འདྲའི་བྱུང་བ་ཡིན་ན་ཡ་ཕལ་ཆེར་ད་ལེན་མ་ཐུབ་ཡ་ད་དེ་འདྲའི་གི་དཀའ་ངལ་གཅིག་འདུག་བསམ་གི་འདུག་ཡར་བསྐུར་ཡ་གཅིག་པོ་མ་ཡིན་པ་བྱས་ཡ་ཕར་འགྲོ་ཡ་དེ་དཀའ་ལས་ཅིག་འདུག་བསམ་གི་འདུག་དེ་ནས་ད་ལྟ་སྒང་ནས་བསྟན་འཛིན་ཟླ་བ་ལགས་གསུངས་སོང་། ང་ཚོ་བཙན་བྱོལ་བོད་མི་དེ་ཚོ་གི་རྒྱ་མི་གི་ད་ལྟ་གཉའ་གནོན་བྱེད་བཞིན་པ་དེ་ཡིན་ཤག་བརྩི་གི་ཡིན་ཤག་ རྩི་ཡ་གི་དེ་འདྲའི་གི་ཅིག་སེམས་ཁམས་ཅིག་གི་སྒང་ལ་བསྡད་འདུག་ཟེར་གི་འདུག་ཡིན་ཤག་ག་རེ་བྱས་རྩི་གི་ཡོད་རེད། ག་རེ་བྱས་ནས་དཔེ་ལབ་ན་སྤྱི་ཚོགས་གཞན་པ་གིས་དེའི་སྒང་ལ་ག་འདྲས་སེ་རྒོལ་ལན་སློག་གི་འདུག་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ད་དེ་འདི་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ལྟ་སྤྱི་ཚོགས་གཞན་པ་འདྲ་བོ་ཡིན་པ་ཡིན་ན་ལྷག་པར་དུ་ད་ལྟ་ཡུ་གུར་དང་ཧོང་ཀོང་འདྲ་བོ་ན་གནད་དོན་ཁོ་རང་ཚོ་འདྲ་བོ་ན་སྐྱབས་བཅོལ་ནང་སླེབས་འདི་ད་གསར་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱས་བསྡད་འདི་ད་ཉེ་བའི་ཆར་འདས་པའི་ལོ་ལྔ་བཞི་ལྔ་ནང་ལོགས་ལ་ཆགས་བསྡད་པ་ཅིག་ཆགས་ཀྱི་ཡོད་དུས། འདིའི་སྒང་ལ་ཅིག་ག་དོ་སྣང་ཡང་ཤུགས་ཆེན་པོ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་སླེབས་ཀྱི་ཡོད་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་འདིའི་སྒང་ལ་ཅིག་ག་ལབ་དགོས་རེད། སེམས་འཚབ་བྱས་དང་དོ་སྣང་བྱས་དང་ཤུགས་ཆེན་པོ་ཅིག་ངས་དེ་འདྲ་ཞིག་སླེབས་བསྡད་ཡོད་བསམ་གྱི་འདུག་ད་ཡིན་ནའི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་རྒྱལ་མཚམས་བརྒལ་ནས་གཉའ་གནོན་ཟེར་འདི་ཅིག་རྒྱུན་ལྡན་གྱི་རིགས་འདི་བརྩིས་བསྡད་འདི་ད་ཅིག་འདུག་སེ་མ་བལྟ་ཡོང་དུས་ཙམ་པ་ལ་ཡ། ང་ཚོ་བོད་པའི་གི་སྤྱི་ཚོགས་འདི་འདྲ་ཆ་བཞག་ན་ད་ད་ལྟ་རྒྱ་ནག་གི་ད་དབང་ཡོད་ལ་ཡོད་བསྡད་པའི་གི་ད་སྤྱི་ཚོགས་རྙིང་ཤོས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ད་རྒྱ་ནག་གི་ད་1959་ནས་ཕྱིན་བཙན་དབང་བསྡུས་ནས་ཕྱིན་ཅིག་ད་འདས་པའི་ལོ་ངོ་60་70་ནང་ལོགས་ལ་ཡ་བརྒྱུད་རིམ་གྱི་ནང་ལོགས་མར་བལྟ་ཡོང་དུས་ཙམ་པ་ལ་ཡ། རྒྱལ་མཚམས་ཀྱི་བརྒལ་ནས་བོད་པ་ལ་ལྷག་པར་དུ་རྒྱལ་མཚམས་ནས་བརྒལ་ནས་གཉའ་གནོན་བྱས་ཏེ་ཅིག་ལོ་ལྔ་དྲུག་ནང་དེ་འདྲ་ཆགས་བསྡད་པ་དེ་འདྲ་ཅིག་མ་རེད་ཤག་སྔོན་མ་1980་ནས་འདུག་ཅིག་མར་བལྟ་ཡོང་དུས་ཙམ་པ་ལ། ལྷ་ས་ནང་ལོགས་ལ་ཅིག་གྱེན་ལངས་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ད་རྒྱ་ནག་གཞུང་གིས་དེ་དུས་ཁོ་རང་ཚོ་གི་ད་རྣམ་པ་འདྲ་ཅིག་བསམ་བློ་དེ་འདྲ་ཅིག་ག་རེ་སླེབས་ཟེར་ན། ཧ་ལམ་ད་བོད་ནང་ལོགས་ཀྱི་ཅིག་ངོ་རྒོལ་དང་དེ་འདྲའི་གྱེན་ལངས་དེ་འདྲ་རིགས་འདི་ཕྱི་ལོགས་ནས་ཡོད་དེ་བོད་མི་ཚོ་གིས་ཨ་ནི་ཅིག་ཡ་ཅིག་བསླངས་བཞག་པ་དེ་འདྲ་ཅིག་ཡིན་པ་ཁོ་རང་ཚོ་གི་ཅིག་ངོ་བོ་ཅིག་དེ་འདྲ་ཅིག་མཐོང་བྱས་ཨ་ནི་ཉེན་ཁ་ཅིག་མཐོང་བྱས་ཨ་ནི་སྐབས་དེ་དུས་ནས་ཁོ་རང་ཚོ་གི་ད་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་ཆེན་ཁག་ལ་ཡར་མར་བཅར་དུས་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་དེ་འདྲ་ལ་སྐྱོན་བརྗོད་བྱས་ད་ཨ་ནི་ཅིག་ང་ཚོའི་གི་བཙན་བྱོལ་ནང་ཡོད་བསྡད་པའི་ད་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་ཡོད་ར། ཁོ་རང་ཚོ་ནང་ལོགས་ཀྱི་ལས་ཀ་བྱེད་སྟངས་དེ་ག་འདྲ་ཡིན་པ་དེ་འདྲའི་སྒང་ལ་ཅིག་དོ་སྣང་བྱས་ད་སྟངས་འཛིན་བྱས་ཏེ་འགོ་བཙུགས་བཞག་པ་ཅིག་རེད་ཤག་དེ་ནས་མར་འདུག་སེ་ད་ཡོང་དུས་2008་ལ་ཅིག་ལྟ་བ་ཡིན་པ་ཡིན་ན་ཨ་ནི་2008་ལ་ཡང་བསྐྱར་ང་ཚོའི་བོད་ནང་ལོགས་ལ་ད་གྱེན་ལངས་ཆེན་པོ་ཞེ་པོ་ཞིག་བྱུང་རེད། ད་སྐབས་དེ་དུས་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་མཐའ་ལ་ནས་ཅིག་བཅོས་བྱས་ཨ་ནི་ཅིག་ད་ཕ་གིའི་ནང་ལོགས་ལ་ཅིག་བརྡབ་གསིག་ཤུགས་ཆེན་པོ་ཡོང་ཡ་དེ་ཕྱི་ལོགས་རང་ནས་དེ་ཅིག་འཇིགས་སྐུལ་བྱས་ནས་ཡོང་གི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཕྱི་དང་ནང་ལོགས་གཉིས་ཀ་ལ་ཡོད་དེ་བོད་མི་ཚོ་གི་འབྲེལ་བ་དེ་ད་ཅིག་མེད་པ་བཟོ་ཡ་དེ་ཁོང་ཚོས་ཀྱི་གནད་འགག་ཅིག་མཐོང་བྱས། ད་དེ་དུས་ཡིན་པ་ཡིན་ན་ད་ཅིག་སྔོན་མ་ཡིན་བསྡད་པ་ཡིན་ན་ད་ཅིག་ཁོ་རང་ཚོས་ཀྱི་སྟངས་འཛིན་བྱེད་ས་འདི་ད་ང་ཚོས་ཀྱི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་ཚོགས་པ་ཁག་གི་ག་ལ་སྐུ་ཚབ་ཁག་ཆགས་བསྡད་ཡོད་རེད། 2008་ཀྱི་རྗེས་ལ་ཡ་ད་ཅིག་རྒྱུན་ལྡན་གྱི་མི་སྣ་ང་ཚོས་ཀྱི་ད་བོད་ནང་ལ་ཡོད་བསྡད་པ་འབྲེལ་བ་བྱེད་བསྡད་མཁན་རྒྱུན་ལྡན་ཅིག་མི་སྣ་ཡོད་ར། ཁོ་རང་ཚོ་ལ་ཅིག་ད་ཁོ་ཚོས་ཀྱི་དམིགས་སུ་བཀར་བྱས་སྟངས་འཛིན་བྱེད་ཡ་ད་དེ་འདྲས་ཅིག་འགྱུར་བ་ཤུགས་ཆེན་པོ་ཞིག་ཐོན་ཡོད་དུས་ད་འདི་ལོ་20་30་ཁོ་ར་ད་རྒྱ་ནག་གིས་དེ་འདྲས་ཅིག་ག་སྟངས་འཛིན་བྱེད་དུས་ཙམ་པ་ང་ཚོའི་གི་རྣམ་པ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་རྣམ་པ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན་ད་འདི་ད་ཡིན་ཤག་ཤག་རྩིས་བྱས་ཅིག་ཡོད་ར། ཅིག་རྒྱ་ནག་གིས་དེ་འདྲས་བྱས་དེ་ད་ཨོ་ཡིན་ཤག་ཤག་ཅིག་བྱས་ཨ་ནི་ཕ་མ་སྤུན་མཆེད་འབྲེལ་བ་བྱས་ར་ཡོང་མི་འདུག་ལབ་དེ་ཅིག་ཁོ་ཚོའི་གི་དེ་རྒྱལ་སྤྱིའི་གི་ཁྲིམས་དེ་ཚོ་ཅིག་ག་ལབ་དགོས་རེད། འགལ་གྱི་མེད་པ་གི་ད་ཅིག་ཡིན་ཤག་ཤག་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་རྣམ་པ་འདི་ངས་དེ་འདྲས་ཅིག་སླེབས་མེད་འགྲོ་ཅིག་བསམ་གྱི་འདུག་ལགས། ལགས་སོ། དེ་ནས་ཁྱེད་རྣམ་པ་གིས་ད་ལྟ་སྙན་ཐོ་འདི་ད་ཞིབ་འཇུག་བྱེད་དུས་སྐབས་དེ་ལ་འཛམ་གླིང་རྒྱལ་ཁབ་མང་པོ་ལ་ཡོད་པ་གི་བཙན་བྱོལ་བོད་པ་དེ་ཚོ་ལ་ཐུག་བྱས་ཨ་ནི་ཕལ་ཆེར་རྒྱུས་ལོན་མང་པོ་བྱས་ཡོད་ས་རེད། ཁྱེད་རྣམ་པ་གི་བརྒྱུད་རིམ་འདིའི་ཁྲོད་ནས་བཙན་བྱོལ་བོད་མི་དེ་ཚོ་གི་ཡ་རྒྱ་ནག་གི་ད་ལྟ་རྒྱལ་མཚམས་བརྒལ་བའི་གཉའ་གནོན་ལབ་ན་འདྲ་དེ་གི་ཚོར་བ་དང་ཨ་ནི་དོགས་ཟོན་གི་སྒང་ནས་ཡ་སྐད་ཆ་བཤད་མ་ཐུབ་མཁན་ད་དེ་འདྲའི་གི་དཔེ་བརྗོད་དེ་འདྲའི་བྱུང་སོང་ཡ། ལའོ། དེ་འདྲའི་ཏན་ཏན་མང་པོ་བྱུང་སོང་། ང་རང་ཚོའི་གི་ད་ལྟ་སྙན་ཐོ་ནང་ལོགས་ལ་དངོས་སུ་ནི་ཡ་མ་སོ་སོ་མྱོང་ཚོར་བསྡུས་བཞག་པ་དེ་འདྲའི་80་ལྷག་ཅིག་ཡོད་རེད། ད་འདི་ནང་ལོགས་ལ་མི་30་མ་ཟིན་ཞིག་གིས་ང་ཚོའི་གི་ད་བདེ་འཇགས་དང་དེ་འདྲའི་རྐྱེན་གྱིས་ཨ་ནི་སྐད་ཆ་དེ་འདྲ་བཤད་ཐུབ་ས་མ་རེད། དེ་འདྲའི་མང་པོ་ཞིག་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ཚོགས་འདུ་ཁག་ལ་ང་ཚོའི་གི་ཅིག་ད་ག་ལབ་དགོས་རེད། ཕར་འབྲེལ་བ་བྱེད་པ་ནང་བཞིན་གྱི་ཁ་ཤས་ཡང་ཅིག་གོང་ལ་ཞུས་པ་ནང་བཞིན་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ཡིད་ཆེས་དེ་འདྲས་ཕར་ཚུར་སླེབས་ཡ་དེ་འདྲས་ཁག་པོ་ཆགས་ཀྱི་ཡོད་དུས་དེ་འདྲའི་རྐྱེན་གྱིས་ཡང་ཅིག་གསང་བ་དང་བདེ་འཇགས་རང་ཆེད་དུ་དེ་འདྲས་བཅར་མ་ཐུབ་མཁན་དེ་འདྲས་ཡང་བྱུང་སོང་ར། ད་ད་ལྟ་རྒྱལ་མཚམས་ཀྱི་བརྒལ་ནས་གཉའ་གནོན་ཅིག་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ལ་ཅིག་བཤད་ཡོང་དུས་ཙམ་པ་ལ་ད་ང་རང་ཚོའི་གི་ཚོགས་པ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་གཅིག་པུ་མ་ཡིན་པ་ངེད་ཀྱིས་ད་འདུག་སེ་ལྟ་ན་ཧ་ལམ་ད་ཚོགས་པ་གཞན་པ་ཁག་མང་པོ་དང་ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་མང་པོ་ཅིག་ངེད་ཀྱི་དཀའ་ངལ་འདི་ཆེ་ཆགས་བསྡད་ཡོད་བསམ་གྱི་འདུག་ཉེ་བའི་ཆར་ལ་ད་ཧ་ལམ་ད་ལོ་ལྔ་དྲུག་ནང་ལོགས་ལ་ཡང་ང་ཚོ་བཙན་བྱོལ་ནང་ལ་ཡོད་བོད་པ་མང་པོ་ཅིག་གིས་ད་དུས་རྒྱུན་བོད་ནང་ལོགས་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དང་དུས་རྒྱུན་ང་ཚོ་སྤྱི་ཚོགས་ཀྱི་ནང་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བསྡད་པའི་གསར་འགྱུར་བརྒྱུད་ལམ་ཁག་དང་ཚོགས་པ་ཁག་ལ་ཡང་གནས་ཚུལ་སྤྲད་བསྡད་མཁན་མང་པོ་ཞེ་པོ་ཅིག་ཉེ་བའི་ཆར་ལ་ད་ཅིག་སོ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 ་ཁ་བཀག་ཡ་ཅིག་ཡིན་ན་ད་གནས་ཚུལ་དེ་ཚོ་མ་སྤྲད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ར། དེ་འདྲས་ཅིག་ཡིན་དུས་ད་འདི་གི་གལ་སྲིད་དཀའ་ངལ་འདི་ང་ཚོས་ཀྱི་ཅིག་ཏན་ཏན་ང་ཚོས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་འདི་ག་ལ་ཅིག་སྣེ་ཁྲིད་ཅིག་གོ་རྟོགས་སྤེལ་ཅིག་མ་བྱས་པ་ཡིན་པ་ཡིན་ན། གདོང་ལེན་བྱེད་ཀྱི་ང་ཚོས་ཀྱི་འཆར་གཞི་དེ་འདྲ་མ་བཏིང་བ་ཡིན་པ་ཡིན་ན། ག་ལེ་ག་ལེ་ང་ཚོའི་གི་ག་ལ་བ་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་ཚོགས་པ་ཡིན་པ་ཡིན་ན་འཐབ་རྩོད་ཀྱི་ཅིག་འགྲོ་རིམ་ཡིན་པ་དེ་ཚོ་གི་ནུས་པ་དེ་ཆག་ཡ་དེ་ཉེན་ཁ་ཏན་ཏན་ཅིག་ངེས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། གོང་ནས་བསྟན་འཛིན་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་གྱི་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ད་ཕྱོགས་ཡོངས་ནས་ཨ་ནི་སྐད་ཆ་བཤད་མཁན་དང་བོད་ནང་གི་གནས་ཚུལ་བཀོད་པ་ཡིན་ན་ཡང་དེ་ལ་ངོ་རྒོལ་བྱེད་མཁན་དང་དེ་འདྲའི་ཇེ་མང་ཇེ་མང་འགྲོ་གི་ཡོད་རེད། ད་ཕྱོགས་གཅིག་ནས་ཁག་ཡོད་མ་རེད། གནོན་ཤུགས་དང་དེ་འདྲའི་ཡོང་གི་ཡོད་རེད་དེ། ཕྱོགས་གཅིག་ནས་ང་ཚོས་འདི་ལ་གདོང་ལེན་བྱེད་ཡག་གི་ཐབས་ལམ་གཅིག་མ་འཚོལ་བ་ཡིན་ན། ཨ་ནི་ད་ལྟ་གོང་ནས་བསྟན་འཛིན་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོའི་འཐབ་རྩོད་ཀྱི་ནུས་པ་དང་དེ་ཚོ་ཇེ་ཞན་འགྲོ་ཡ་ལ་ཉེན་ཁ་ཆེན་པོ་འདུག་གསུངས་སོང་། ད་ག་ནང་བཞིན་2021ལོ་ལ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་ཅིག་བཏོན་པ་དེའི་ནང་དུ་ད་ལྟ་ཡ་འདི་རྒྱལ་མཚམས་བརྒལ་ནས་ད་ལྟ་ཨ་རིའི་ནང་གི་བོད་པ་དེ་ཚོ་ལ་རྒྱ་ནག་གི་གཉའ་གནོན་བྱེད་བཞིན་པ་གི་སྐོར་ལ་དེ་འདྲའི་དུམ་ཚན་ཆུང་ཆུང་ཅིག་བཀོད་བཞག་འདུག་རེད་བ། དེ་ནང་བཞིན་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་དང་གཞན་པ་ད་གྲོས་ཚོགས་དང་དེ་འདྲའི་གི་ནང་ལ་རྒྱལ་མཚམས་བརྒལ་ནས་བོད་མི་ཚོ་ལ་གཉའ་གནོན་ཡོང་གི་ཡོད་པ་འདིའི་ཐད་ལ་ཅིག་ག་རེ་བྱེད་ཡ་འདུག་ཐབས་ལམ་ག་རེ་འདུག་ཨ་ནི་སྙན་ཐོ་འདི་བརྒྱུད་བྱས་ནུས་པ་ག་འདྲ་ཅིག་ཐོན་ན་བསམ་གི་འདུག་ང་ལ་རྡོག་རྡོག་ཅིག་གསུང་རོགས། ཆུ་ཚོད་མང་པོ་མི་འདུག་ལགས་སེ། ད་ལྟ་ང་ཚོའི་གི་སྙན་ཐོ་བཏོན་དགོས་པའི་གི་ད་དགོས་པ་རྒྱུ་མཚན་ལབ་ནས་དམིགས་ཡུལ་གཙོ་བོ་གཅིག་འདི་རང་ཡིན། ང་ཚོའི་གི་ད་གིན་ངེད་ཀྱིས་ལབ་པ་ནང་བཞིན་གྱི་ང་རང་ཚོའི་གི་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་རྒྱུན་ལྡན་རྩིས་བྱས་ཏེ་དང་པོ་ཉིད་ལ་ང་རང་ཚོའི་གི་འདི་སྤྱི་ཚོགས་ནང་ལོགས་ལ་འདི་ག་ལ་མང་ཞིག་གོ་རྟོགས་སྤེལ་ཐུབ་ན། འདི་རྒྱུན་ལྡན་གྱི་ཅིག་གནས་སྟངས་ཅིག་མིན་པ་དང་། འདི་རྒྱ་ནག་གཞུང་གི་ཁྲིམས་འགལ་གྱི་རྒྱལ་སྤྱིའི་གི་ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་བསྡད་པ་དང་། ཨ་ནི་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ལོངས་སུ་སྤྱད་མེད་པ་གི་ཐོབ་ཐང་མང་པོ་ཅིག་རྡོག་རོལ་འགྲོ་བསྡད་པ་གི་རྣམ་པ་འདི་ང་ཚོས་གི་འདི་ག་ལ་གོ་རྟོགས་སྤེལ་གྱི་ཅིག་རང་བྱེད་ཀྱི་དམིགས་ཡུལ་ཅིག་འདི་ཟིན་པ་ཡིན། གཉིས་པ་དེ་ལ་ང་རང་ཚོས་ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་མ་འགྲོ་གོང་ལ་ཡང་ང་རང་ཚོའི་གི་བཙན་བྱོལ་ནང་ལོགས་ཡོད་བསྡད་པའི་ད་ལྟ་ང་ཚོའི་གི་སྒྲིག་འཛུགས་ཡོད་ར། ང་རང་ཚོའི་གི་ང་ཚོ་བོད་མིའི་སྒྲིག་འཛུགས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་མ་འོངས་པ་དེ་ད་ཡོང་གི་བསྡད་པའི་ད་ལོ་གཅིག་གཉིས་ནང་ལོགས་ལ་ཡ་ད་ང་ཚོའི་སྙན་ཐོ་ཅིག་ད་འདུག་ཅིག་བཏོན་ཚར་རེད་དེ། སྒྲིག་འཛུགས་ཀྱི་ངོས་ནས་ཅིག་འདི་ག་ལ་སྣེ་ཅིག་ཁྲིད་བྱས། ཨ་ནི་རྒྱ་ནག་གི་རྒྱལ་མཚམས་དང་བརྒལ་བྱས་བོད་པའི་ཚོ་ལ་བོད་པ་གི་སྤྱི་ཚོགས་ལ་དེ་འདྲའི་ག་ལ་གནོན་ཤུགས་སླེབས་བསྡད་མཁན་གྱི་འདི་ག་ལ་ཨ་ནི་ཅིག་གནད་དོན་འདི་ག་ལ་ཡ་ཅིག་ཧ་ལ་བ་རེད། སྲིད་ཇུས་ལ་ནས་མ་རེད། ད་ཅིག་གཏན་འབེབས་ཅིག་བྱེད་ཐུབ་ན་ཨ་ནི་ང་ཚོའི་གི་ཡིན་པ་ཡིན་ན་དེ་འདྲའི་ག་ལ་ཅིག་བཙན་བྱོལ་ནང་ལོགས་ལ་འདི་ག་ལ་གདོང་ལེན་ཅིག་བྱེད་ཐུབ་བསམ་གྱི་འདུག་གསུམ་པ་དེ་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་ཅིག་ག་ལ་བ་རེད། ད་ལྟའི་ཆ་ལ་ད་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་དེ་འདྲའི་ག་ལ་ཅིག་ཞུ་གཏུག་བྱེད་ས་ཡིན་པ་ཡིན་ན་ཅིག་གལ་སྲིད་གང་ཟག་ཅིག་ལ་དེ་འདྲའི་ཅིག་གནོན་ཤུགས་མང་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ན། སྒྲིག་འཛུགས་ནང་ལོགས་ལ་ཡིན་དེ་འདྲའི་ཚན་པ་ཡིན་ནའི་རེད། ད་མི་སྣ་དེ་འདྲའི་ཁ་ཤས་ཅིག་དེ་འདྲའི་རང་ག་ལ་ཅིག་གོ་རྟོགས་ཡོད་བསྡད་པ་གི་མི་སྣ་དེ་འདྲ་ཅིག་ཡོད་པ་ཅིག་བཞག་པ་ཡིན་ན། ཨ་ནི་མ་འོངས་པ་དེ་འདྲའི་ག་ལ་དཀའ་ངལ་འཕྲད་ངེས་ཡིན་པ་ཡིན་ན་དེ་འདྲའི་ཅིག་ཡ་ཞུ་ས་ཡོད་བསྡད་པ་ཆགས་ཀྱི་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟའི་ཆ་ལ་དེ་འདྲའི་ཅིག་མེད་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་གིས་ཅིག་སོ་སོ་ལ་དེ་འདྲའི་ཅིག་དཀའ་ངལ་འཕྲད་པ་ཡིན་ན་ཅིག་ཕར་ཞུ་ས་མེད་བསྡད་པ་ལྷག་བསྡད་ཡ། ད་ཨ་ནི་གོ་རྟོགས་འདི་ཅིག་ག་བ་ལ་ཅིག་ཡར་མར་སྐད་ཆ་དེ་ཡར་མར་ད་ཞུ་དགོས་ཡོད་མེད་དེ་འདྲའི་ཅིག་མེད་པ་གི་རྣམ་པ་ད་ལྟ་ཅིག་ཡོད་བསྡད་དུས། དེ་འདྲའི་ཅིག་དགོས་ཡ་ཅིག་གཙོ་བོ་རེད་ཤག་ཨ་ནི་དེ་ནས་དེ་བཞི་པ་དེ་ལ་ཡ་ད་ད་ལྟ་ང་རང་ཚོ་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་གི་ཐོག་ལ་ཡ་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་བསྡད་པའི་གི་གནོན་ཤུགས་འདི་གནད་འགག་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་ཛ་དྲག་ཅིག་ཡིན་པའི་ངོ་བོ་ཅིག་འཁྱེར་བྱས། ཨ་ནི་ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་འདི་ག་ལ་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་ད་ལྟ་ད་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཡིན་བསྡད་པའི་གི་གཞུང་མང་པོ་ཅིག་ཡོད་ར། ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ང་ཚོས་གི་ཡ་ཞུ་གཏུག་རྒྱ་ཆེ་ཡ་ཨ་ནི་ག་ལ་འོ་ར། དམངས་གཙོའི་ལུང་པ་ན་ཡོད་བསྡད་པའི་གི་ད་བོད་པ་མང་པོ་ཅིག་ད་བོད་ནས་ཚུར་སླེབས་བསྡད་མཁན་མང་ཆེ་ད་ང་རང་ཚོའི་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཅིག་ལོངས་སུ་སྤྱོད་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་འཁྱེར་ནས་སླེབས་ཡོང་དུས། ཕྱི་ལོགས་ལ་ཅིག་སླེབས་ཚར་བའི་རྗེས་ད་དུང་རྒྱ་ནག་གི་གཉའ་གནོན་དེ་འདྲའི་འོག་ལ་ཅིག་མྱངས་བསྡད་པ་ཡིན་ན། ཨ་ནི་འདི་ཕྱི་ལོགས་ལ་སླེབས་ཅིག་དོན་དག་ཅིག་ད་འགྲུབ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དམངས་གཙོ་གི་གཞུང་ཁོ་རང་ཚོ་ལ་ཡིན་ད་ཅིག་ག་ལ་འོ་རེད། སོ་སོའི་གི་རྒྱལ་ཁབ་ནང་ལ་ཡོད་བསྡད་པའི་བོད་མི་དེ་འདྲའི་གི་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་ལ་ཅིག་དཀའ་ངལ་འཕྲད་བསྡད་པ་ཁོ་རང་ཚོའི་གི་འགྲོ་བ་མིའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་ཨ་རིའི་གཞུང་གི་དེ་2022ནང་ལོགས་ལ་ད་ལྟ་ཁྲིམས་འཆར་ལ་ནི་ད་སྲིད་ཇུས་དེ་འདྲ་ཅིག་གཏན་འབེབས་བྱས་ཡོད། དེ་འདྲའི་རིགས་དེ་ནི་ཅིག་རྒྱལ་ཁབ་གཞན་པ་ནང་ལོགས་ལྷག་པར་དུ་ད་ལྟ་ཡུ་རོབ་ནང་ལོགས་ཡོད་བསྡད་པ་དང་། ད་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ཨེ་ཤི་ཡ་ལུང་པ་ཁག་གཞན་པ་ནང་ལོགས་ལ་དེ་འདྲའི་སྒང་ལ་ཅིག་གནད་འགག་སྲིད་ཇུས་དེ་འདྲའི་སྒང་ལ་སྲིད་ཇུས་དེ་འདྲ་ཅིག་སྤེལ་ཡ་དང་། ཨ་ནི་ཅིག་ཞུ་གཏུག་རྒྱག་ས་གི་ཚན་པ་ཡིན་ནའི་ཅིག་བཙུགས་པ་ཡིན་ན། མ་འོངས་པ་དེ་འདྲའི་སྒང་ལ་ང་ཚོས་ཀྱི་ཏན་ཏན་ཅིག་གདོང་ལེན་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་བསྟན་འཛིན་ཟླ་བ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས། རྒྱལ་མཚམས་བརྒལ་ནས་རྒྱ་ནག་གིས་བཙན་བྱོལ་བོད་མི་ལ་དྲག་གནོན་བྱེད་བཞིན་པའི་ད་ལྟ་སྙན་ཐོ་བཏོན་པ་དེའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས། ཐུགས་རྗེ་ཆེ་གནང་། འགྱུར་བ་ཆེ་བའི་དུས་འདིར། འཛམ་གླིང་གང་སར་ངེས་གཏན་མེད་པའི་རྣམ་པ་མང་དུ་མཐོང་། ང་ཚོས་ཅི་ཞིག་ཐོས་པ་དེས་གང་ཞིག་མཐོང་བ་དེ་མཚོན་མི་ཐུབ། ང་ཚོས་གནས་ཚུལ་ངོ་མ་དེ་འཚོལ་སྒྲིག་བྱེད། ང་ཚོས་གནས་ཚུལ་གྱི་ཆ་ཤས་ཙམ་ལས་མ་བཤད་ན། ཡིད་ཆེས་བརླག་པར་འགྱུར། ཛ་དྲག་གི་དུས་སུ། ང་ཚོའི་ཕུགས་བསམ་དང་རེ་བ། ལེགས་ཚོགས་ཀྱི་འབྱུང་འགྱུར་ལ་བཅངས་པའི་མངོན་འདོད་ནི། གསར་སྤེལ་རང་དབང་ལ་རག་ལས་ཡོད། ཨ་རིའི་རླུང་འཕྲིན་ཁང་གིས་སྒྲོག་སྤེལ་བྱེད་བཞིན་པའི་གསར་འགྱུར་ལ། མི་མང་པོས་ཉེན་ཁར་མ་འཛེམས་པར་གསན་གཟིགས་བྱེད། ང་ཚོས་འཛམ་གླིང་གང་ས་སྦྲེལ་ཞིང་། གསར་འགྱུར་ངོ་མ་གཟིགས་འབུལ་དང་རྒྱང་སྲིང་བྱེད། ཨ་རིའི་རླུང་འཕྲིན་ཁང་གིས་གསར་འགྱུར་ལེགས་ཉེས་གཉིས་ཀ་ཇི་མ་ཇི་བཞིན་སྤེལ་སྒྲོག་བྱེད་པ་ཡིན།